དེ་རིང་པོག་ཙེ་བཟོ་སྟངས་སྐོར་ལ་ངོ་སྤྲོད་བྱས་ཡིན། ད་ཁ་སང་ངོས་ནས་ཕག་ཕྲེང་བཟོས་རེད། ད་དེ་ཕག་ཕྲེང་དེ་གི་ཨ་ནི་པོག་ཙེ་ག་འདྲ་བཟོ་གི་ད་དེ་འདི་སྐོར་པད་ཚལ་ཆེན་པོ་དེ་གཉིས། ཨ་ནི་དེ་ཆུ་དེ་བསྐོལ་ན་ས་སོང་ན་དེ་རྗེས་ལ་ཡང་པད་ཚལ་དེ་ཡག་པོ་ཆུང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 ་གཏུབ། ཕ་གི་ནང་སྐར་མ་གཉིས་གསུམ་ཅིག་ཡར་བཙོས་བླངས་ཚར་དང་དེ་ནས་དུད་ཁུ་བཞུ་ཟེར་བ་དེ་ཏིག་ཙིར་བཅས་མཉམ་དུ་འདྲེས་ཡང་སྤྲད་དགོས་རེད། དེ་ནས་དུད་ཁུ་ནང་དུ་ཆུ་བཏང་ནས་དེ་ཚོ་ཕར་དེ་ཕར་ཤ་དང་དཀྱིལ་ནས་ཨ་ནི་དེ་གལ་སྲིད་དེ་མཁྲེགས་པོ་ཡིན་ན་ཕར་གཡུག་ན། མཁྲེགས་པོ་མིན་ན་ཨ་མཉམ་དུ་ཆུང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 ་གཏུབ་བཞག་ན་འགྲིག་གི་རེད། པད་ཚལ་དེ། གཏུབ་སྟངས་འདི་གཏུབ་དགོས་རེད། པར། དེ་ཆུ་ནང་བླུགས་ཚར། འདི་ནང་ལ་ག་རེ་བླུགས་དགོས་ཟེར་ན་དེ་བེ་ཀིང་པའུ་ཌར། དེ་ཀེག་ཟེར་བེ་ཀིང་པའུ་ཌར་ཟེར་བའི་བླུགས་སུ་བླུགས་ན་དེ་དུག་སེལ་བྱེད་པ་རེད། དུག་སེལ་དང་དེ་འདྲས། བེ་ཀིང་པའུ་ཌར་ཐུར་མ་གང་ཙམ་བཏབ་ནས་སུ་དཀར་པོ། དེ་སུ་དཀར་པོ་ཐུར་མ་ཐོ་ཙམ་ཞིག་བླུགས་མཉམ་དུ་བླུགས་བཞག་ན་སུ་དེ་གིས་ག་རེ་བྱེད་དགོས་ཟེར་ན། ཚལ་པ་དེ་ཚོ་གི་ཚོས་གཞི་དེ་རང་རྐྱ་མེད་པ་ཡོད་རེད། ཁོ་ལ་ཡང་ནུས་པ་འོ་དེ་ཡོད་རེད། ཨ་འདུག་བྱས་ཏེ་སྐར་མ་10་ཙམ་ཅིག་སྤང་བཞག་དེ་ནས་ཁྱེད་རང་ཐེངས་མ་གསུམ་བཞི་ཅིག་ཆུ་ཞིག་དང་བཙིར་བྱས་ན་འགྲིག་གི་རེད། དེ་ནས་ཕ་གི་ཆུ་ཚ་པོའི་ནང་ལ་ཡང་སྐར་མ་གཅིག་གཉིས་ཅིག་ཡང་དེ་བྱས། ད་དུད་ཁུ་བཞུ་སོང་དེ་ནས་ཚུར་བཙིར་བྱས་ཏེ་ཕ་གི་ནང་བླུགས། འོ་ཡ། དེ་ནས་འདི་ཆུ་དེ་ཡང་དེ་ནང་ཆུ་ཐག་རེ་ཟེར་ལག་པས་བརྡབ་བརྡབ་བྱས་ན། དྲག་པོ་འདྲ་པོ་འདྲ་ཞིག་ཐོན་ཡོང་གི་རེད། ལྷག་པར་དུ་ཤ་དང་རུ་ཏོ་ནང་ལ་བེ་ཀིང་པའུ་ཌར་དང་བླུགས་བླུགས་བྱས་པའི་སྐར་མ་ལྔ་དྲུག་ཙམ་སྦངས་བཞག་ཟེར་ཨ་ནི་འདི་ཆུ་ནང་ཤ་ཟས་སུ་བཀྲུས་ཡོང་ན་འདི་ནང་གི་ཨ་ནི་ཤའི་ནང་གི་ཁྲག་གི་ནང་གི་ཆུ་ཐོན་ཡོང་གི་རེད། དེ་བཙོག་པོ་འདྲ་པོ་ཡོང་ཚུལ་དང་འོ། ད་གཞི་ནས་རེད་ཆུ་ནང་ལ་བཙོག་པོ་རེད། དེ་དོ་སྣང་བྱེད་དགོས་ཡ་དེ་ལ་ཡ་དེ་ཡང་བཙོས་དུས་ཙམ་ནས་ད་ལྟ་དུད་ཁུ་དེ་བཙོས་དུས་ཙམ་ནས་འདི་ནང་ཁ་གཅོད་རྒྱག་ཡང་ཁ་གཅོད་རྒྱག་ན་འདི་དངོས་པོ་དེ་ཚོ་ཚང་མ་དེ་རྡོག་པོ་ལོག་འགྲོ་གི་རེད། ཨ་ནི་ཡང་ཆུ་ལོང་ཙམ་ཁོལ་ན་འགྲིག་གི་ཨ་ནི་ཆུ་བཙགས་བཞག་ན་ཨ་ནི་འགྲིག་གི། ཏུན་ཧོང་གི་པགས་པ་བཟོ་སྟངས་ཀྱི་ནང་དུ་བྱས་ཡིན། ད་དེ་ཚོ་ག་རེ་ཟེར་ན་ཐུར་མ་བཞི་ལྔ་ཅིག་དེ་ནང་ལ་རྩད་བཅད་ན་དེ་རྩད་བཅད་ཚར་སོང་རྗེས་ལ་ཡང་འདི་གྲུ་བཞི་ཡོད་དེ་དེ་ནས་ཚུར་ཐུར་མ་གྲུ་བཞི་ཐུར་མ་དོ་ཙམ་ཡིན་འདི་ནང་ལ་ཡང་ག་ལེར་བྱས་ཨ་ནི་དཀྲུག་དཀྲུག་བཏང་ནས་དེ་བཞག་སོང་། ཡང་ཆུ་ཁོལ་ཚར་ཁོལ་ཁོལ་ཚར་བ་ཆུ་དེ་ཤོད་རྒྱུ་མ་ཡང་རྗེས་མ་ཨ་འདི་འདི་ནང་ལ་དེ་བཙོས་པ་ར། པོག་ཙེ་འདི་ནང་ཚུར་བཙགས་བཞག་ན། འདི་སྣུམ་འདི་ག་ལ་ཨེ་མའི་སྣུམ་དགའ་པོ་ཡོད་ན་ཨེ་མའི་སྣུམ་བླུགས་ནས་འགྲིག་རེད། ཡང་མ་བླུགས་ནས་འགྲིག་རེད། སོ་སོའི་ཏང་གི་ཏང་གི་བྱས་ན། ཆུ་ག་རམ་170་ཚོད་དགོས་ཀྱི་རེད། འདི་ད་འདི་ཕག་ཕྲེང་འདི་རེད། ཕག་ཕྲེང་བཟོ་རྒྱུ་དེ། ད་འདི་ཏོག་ཙམ་བླུགས་ན་འདི་ནང་འདི། ད་སོ་སོ་གི་འདི་བྱས་ན་འགྲིག་གི་ཡིན་གཅིག་ཨ་ནི་འདི་པད་ཚལ་ད་ཅི་བཟོ་རྒྱུ་དེ་མང་པོ་ཞིག་འདུག་ད་ནི་ཁོ་འཇོམས་ཚར། ད་འདི་མར་བཙིར་བྱས། ལག་པ་གཉིས་ཀྱིས་བཙིར་བྱས། དེ་ཚེ་དུས་གཅིག་དང་ད་ཁོང་དེ་གཉིས་དེ་འདུག་དེ་ག་རེ་ཁྱེད་ད་ཅི་ཚུར་དཀར་པོ་དེ་བླུགས་པའི་གི་ཁྱད་ཆོས་དེ་རེད། ཁོ་རང་ཅག་ཉན་འགྲོ་བ་རེད། ཤེས་ཡང་དེ་ནམ་སང་ཆུ་ནང་མང་པོ་ཐོན་ན་དེ་དེ་ནང་ལ་ཆགས་ཡོད་བ། དེ་ཚོ་མཉམ་དུ་སྤྲད་ན། ཁོ་གྲོ་ལོ་མ་ལོ་སྤྲད་ན་ཁོ་ཕག་ཤ་གྲང་མོ་ཡོད་ཙང་ཨ་ནི་ཁོ་ནམ་སང་ཞུ་འགྲོ་གི་རེད། ཏོག་ཙམ་སླ་ཙམ་བརྫིས་གལ་སྲིད་སྐམ་པོ་ཆགས་ཀྱི་འདུག་བསམ་ན་ཡང་ཆུ་དེ་ནས་ཡང་བརྒྱ་ཆ་ཡར་སྤར་ཡོང་ན་འགྲིག་གི་རེད། 200་ཙམ་ཆགས་འགྲོ་གི་རེད་ཆུ་ནི། ཚུར་དེ་འདི་ནས་བཙིར་དེ་དཔེ་དེ་དེ་མ་བཙིར་ཚར་བ་ཨ་དེ་དེ་བས་བཏང་དགོས་རེད། ད་དེ་རེད་དེ། དེ་འདྲ་ཅིག་འགྲིག་གི་རེད་དེ། ཨོ། ཆུ་དེ་ཁྱེར་ཡོང་གི་རེད། ཁྱེར་ཡོང་མ་དེ་ཁོ་སྤུན་ཟླའི་པོག་ཙེ་ས་འདི་ཀྲིང་མོ་སོ་སོ་དུ་བཟོས་དུས་ཙམ་འདི་ཁོ་ཁོས་ཕར་ཆུ་འཐེན་འགྲོ་གི་རེད།